ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་6པའི་ཚེས་3རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཀྱི་ཡིན། ང་ཚེ་རིང་རྒྱ་མཚོ་ཡིན། གོ་ལའི་གནམ་གཤིས་ཀྱི་འཕོ་འགྱུར་ལ་བརྟེན་ནས་གོད་ཆག་འབྱུང་བཞིན་པའི་གནས་ཚུལ་གོ་རྟོགས་སྤེལ་མཁན་གྱི་བུ་མོ་ན་གཞོན་གྷི་རེ་ཊ་ཐན་བྷར་གྷི་ལ་གོང་ས་མཆོག་གིས་རྒྱབ་སྐྱོར་གྱི་གསུང་འཕྲིན་བསྩལ་འདུག། གོང་ས་མཆོག་གིས་གྷི་རེ་ཊ་ཐན་བྷར་གྷི་ལ་བསྩལ་བའི་གསུང་འཕྲིན་ནང་དུ། ཁྱེད་ཀྱིས་གཞོན་སྐྱེས་རྣམས་ལ་སྐུལ་སློང་ཐེབས་ནས་སྐད་ཆ་བཤད་དུ་བཅུག་པར་ང་རང་སེམས་ཤུགས་སྐྱེས་སོང་ཅེས་གསུངས་པར་མ་ཟད། ཡང་མི་མང་པོ་གཉིད་ལས་སད་དུ་བཅུག་ནས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུར་ཛ་དྲག་གི་དུས་ལ་སླེབས་ཡོད་པའི་གོ་རྟོགས་སྤེལ་བ་ལ་རྒྱབ་སྐྱོར་ཡོད་པའི་གསུང་འཕྲིན་བསྩལ་འདུག། ཡང་ཉིན་དེར་གོང་ས་མཆོག་གིས་ཨེ་མོ་རིའི་སློབ་གྲྭ་ཆེན་མོའི་སློབ་མ་རྣམས་ལ་མཇལ་ཁ་བསྩལ་ནས་མི་དགེ་བའི་ཀུན་སློང་མེད་པར་གཏོང་རྒྱུར་སྙིང་རྗེ་ཉམས་ལེན་བྱེད་དགོས་པའི་བཀའ་སློབ་བསྩལ་འདུག། Sense of compassion, sense of sort of caring other. ཡང་གོང་ས་མཆོག་དང་འབྲེལ་བའི་གསར་འགྱུར་གཞན་ཞིག་ནི། དེ་རིང་གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་ནང་དུ་བོད་ཀྱི་སློབ་ཕྲུག་རྣམས་ལ་ལག་ལེན་37མའི་གསུང་ཆོས་བསྩལ་འདུག། གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་གཙུག་ལག་ཁང་གི་ནང་དུ་ཕེབས་སྐབས་ལམ་བར་ནས་མི་མང་ལ་མཇལ་ཁ་ཡང་གནང་འདུག། ད་ལྟ་སློབ་གྲྭ་ཁག་གི་དབྱར་ཁའི་གུང་སེང་གི་སྐབས་དང་བསྟུན་ནས་རྡ་རམ་ས་ལ་ནས་གོང་ས་མཆོག་གིས་སློབ་མ་རྣམས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་གསུང་ཆོས་གནང་སྟེ་ནང་ཆོས་ངོ་སྤྲོད་གནང་འདུག། ཡང་གོང་ས་མཆོག་གིས་སློབ་གྲྭ་ཁག་གི་ནང་དུ་ཆོས་དགེ་ཟེར་བ་དེ་ལྟ་གྲུབ་དགེ་རྒན་ཞིག་བཏགས་ན་ལེགས་ཚུལ་སྐོར་ལ་ཡང་གསུང་བཤད་གནང་འདུག། ང་ཚོ་སློབ་གྲྭ་ཚོའི་དགེ་རྒན་ཆོས་དགེ་ཟེར་མིང་འདི་ཞེ་པོ་ནུས་པ་ཆེན་པོ་མི་འདུག། ཤེས་སོང་ང་། ཆོས་དགེ་ཟེར་ན་ཅིག་ད་ཆོས་ཞེ་དྲག་ཅིག་འདོན་པ་རུ་ཞིག་སྨོན་ལམ་རུ་ཞིག་རྒྱབ་བྱས་བྱས་བསྡད་སོང་ཅིག། ངས་ལྟ་གྲུབ་དགེ་རྒན་ཟེར་ལབ་པ་རེད། ལྟ་གྲུབ་དགེ་རྒན། སང་ཉིན་སྤྱི་ཟླ་6པའི་ཚེས་4ནི་རྒྱ་ནག་གཞུང་གིས་དམངས་གཙོའི་ལས་འགུལ་བ་སློབ་མ་རྣམས་དམར་གསོད་བཏང་ནས་མི་ལོ་30ཐམ་པ་འཁོར་བའི་ཉིན་མོ་ཡིན་ཞིང་། འཛམ་གླིང་གང་སར་དུས་དྲན་དེ་སྲུང་བརྩི་བྱེད་བཞིན་ཡོད་པ་དང་། ཡང་རྒྱ་ནག་གི་དམག་སྤྱི་ཞིག་གིས་སྐབས་དེ་དུས་ཀྱི་གཞུང་གི་ཐག་གཅོད་དེ་ཡང་དག་པ་ཡིན་པ་རྒྱལ་སྤྱིའི་ཚོགས་འདུ་ཞིག་གི་སྟེང་དུ་བཤད་འདུག། རྒྱལ་སྤྱིའི་དམག་འཐབ་ཉམས་ཞིབ་ཁང་གིས་སྐོང་ཚོགས་བྱས་པའི་ཚོགས་འདུ་འདིའི་ཐོག་རྒྱ་ནག་གི་རྒྱལ་སྲུང་དམག་སྤྱི་ཆེན་མོ་ཝེ་ཧྥང་ཧི་ཡིས་དྲི་བ་དྲིས་ལན་སྐབས་སུ། ཁྱེད་ཚོས་6་4འི་དོན་རྐྱེན་དེ་ལ་རྒྱ་ནག་གིས་ཡག་པོ་བྱས་མ་སོང་ཟེར་ནས་ལོ་30ཐམ་པའི་གོང་གི་གནས་ཚུལ་ཞིག་བཤད་ནས་ཡོང་གི་འདུག། ལོ་30ཐམ་པའི་ནང་ལ་རྒྱ་ནག་གུང་ཁྲན་ཏང་གིས་གནམ་ས་བླ་འོག་གི་འགྱུར་བ་བཏང་ཡོད་པ་རེད་ལ། ང་ཚོའི་བྱེད་སྟངས་དེ་མ་འགྲིག་པ་རེད་དམ་ཞེས་གསར་འགོད་པར་ཚོགས་གཏམ་བཏང་འདུག། 你难道说六四我们处理不对吗？六四是有结论的。 དེར་མ་ཟད་ཡང་དམག་སྤྱི་དེ་ཡིས་ལས་འགུལ་དེ་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་རེད། རྒྱ་ནག་གཞུང་གིས་སྐབས་དེ་དུས་ཀྱི་བྱེད་སྟངས་དེ་ཡང་དག་པ་རེད་ཅེས་བཤད་འདུག། 这是正确的方略。 ཨ་རིའི་སྲིད་འཛིན་ཁྲོམ་ཕ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འབྱོར་ཡོད་པ་དང་། ཉིན་གསུམ་གྱི་རིང་ལ་རྒྱལ་དོན་གཟིགས་སྐོར་གནང་ནས་དབྱིན་ཇིའི་སྲིད་བློན་མེ་ལ་ཐུག་འཕྲད་བྱ་རྒྱུ་ཡིན་པ་དང་། དེ་རིང་ཡང་དབྱིན་ཇིའི་རྒྱལ་མོ་ལ་ཐུག་འཕྲད་གནང་འདུག། སྲིད་འཛིན་ཁྲོམ་ཕ་དབྱིན་ཇིའི་ལོན་ཌོན་དུ་འབྱོར་སྐབས་རྒྱལ་སྲས་ཆར་ལ་སི་ཡིས་སྣེ་ལེན་ཞུས་པར་མ་ཟད། དམག་མི་རུ་བསྒྲིགས་པ་སོགས་ཀྱི་མཛད་སྒོ་སྤེལ་ཏེ་སྲིད་འཛིན་ཁྲོམ་ལ་དགའ་བསུ་བྱས་འདུག། སྲིད་འཛིན་ཁྲོམ་དབྱིན་ཇི་ལ་མ་སོང་སྔོན་ལ་གསར་འགོད་པར་བཤད་པ་ཡིན་ན། དབྱིན་ཇིའི་ནང་ལ་གནས་ཚུལ་མང་པོ་འབྱུང་གི་ཡོད་པ་རེད། ཁོང་ཚོས་ཨ་རི་དང་མཉམ་དུ་ཚོང་བརྒྱབ་ན་འདོད་ཀྱིན་ཡོད་པ་རེད། འདི་ནི་གོ་སྐབས་ཡག་པོ་ཞིག་རེད་ཅེས་བཤད་འདུག། ཡིན་ན་ཡང་ད་ལྟ་དབྱིན་ཇི་ཡོ་རོབ་མཉམ་འབྲེལ་ལས་ཕྱི་ལ་ཐོན་མིན་གྱི་གནད་དོན་དང་། ཡང་དབྱིན་ཇིའི་སྲིད་བློན་ཁྲི་རི་ས་མེས་རྩ་དགོངས་བྱས་ནས་ཕྱི་ལ་ཐོན་རྒྱུ་ཡིན་པའི་ཆབ་སྲིད་ཀྱི་རྙོག་དྲ་ཤིན་ཏུ་ཆེ་བའི་དུས་ཚོད་ཞིག་ལ། ཨ་རིའི་སྲིད་འཛིན་ཁྲོམ་དབྱིན་ཇི་ལ་སླེབས་ཡོད་པ་རེད། ཡང་མི་མང་ནང་དུ་སྲིད་འཛིན་ཁྲོམ་ལ་ངོ་རྒོལ་བྱེད་མཁན་ཡང་མང་པོ་བྱུང་འདུག། ཨ་རིའི་ནང་གི་བོད་མི་མང་པོ་གནས་སྡོད་བྱེད་སའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞི་ལེགས་འགྲུབ་བྱུང་ནས། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་ས་སྐྱ་གོང་མ་རིན་པོ་ཆེ་རྣམ་གཉིས་ཕེབས་ཏེ་ཚོགས་ཁང་སྒོ་འབྱེད་གནང་འདུག། ང་ཚོའི་ས་གནས་གསར་འགོད་པ་ངག་དབང་གིས་གནས་ཚུལ་ངོ་སྤྲོད་གནང་གི་རེད། དེ་རིང་རེས་གཟའ་ཉི་མའི་ཉིན་ནིའུ་ཡོག་གྲོང་ཁྱེར་ཁུན་སི་མངའ་སྡེ་ནང་ཡོད་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་འདི་དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ནས་ཚོགས་ཁང་དབུ་འབྱེད་མཛད་སྒོ་བསྐྱངས་གནང་སོང་། དེ་རིང་གི་དབུ་འབྱེད་མཛད་སྒོ་དང་སྟབས་བསྟུན་ནས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་མདུན་དུ་ཡོད་པའི་སྲང་ལམ་དེ་ཡང་ས་ནི་སའི་རྫོང་ཁོངས་ཁག་26གི་སྐུ་ཚབ་སྐུ་ཞབས་ཇི་མི་ཝན་བར་མ་མཆོག་དང་དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ནས་ Tibet Way བོད་ཀྱི་ལམ་ཞེས་མཚན་བྱང་དབུ་འབྱེད་ཡང་ཞུས་གནང་སོང་། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།